ཨ་མོ་ཕ་མ་ཟེར་མཁན་དེ་ཞེ་པོ་ཅིག་རེད་འདུག་ག། ཕ་མ་གྲོངས་སོང་ན་ཡིན་གཅིག་མིན་གཅིག་གིས་དེའི་གོས་ལོག་དང་བཅས་པ་གང་ག་མེ་སྲེག་བཏང་དགོས། མེ་སྲེག་བཏང་། མེ་ལ་བཏེག་དགོས། མེ་ལ་བཏེག། ག་གེ་པའི་གོས་ལོག་སྣེ་མོ་གཅིག་གིས་ཁྱིམ་ཚང་ནང་ལ་མ་ཉར་བ་བྱས་དེ་འདྲའི་བྱེད་དགོས་ཡོད་མ་རེད་ད། ང་ཚོའི་དགྲ་ཁ་གཏད་མིན་པ། ང་ཚོའི་དྲིན་ཆེན་རུ་པ་ཕ་རུ་ཨ་མ་རུ་ད་དེའི་བསམ་སྟངས་དགོས་རེད་པ། ང་ཚོ་དེ་རིང་ཁ་སང་མི་ཁག་ཅིག་གིས་རྒྱབ་ལྗོངས་ཞེ་པོ་ཅིག་བྱེད་བསྡད་ཀྱི་འདུག་ག། པཱ་ལགས་དགོངས་པ་རྫོགས། ཨ་མ་ལགས་དགོངས་པ་རྫོགས་ཚར་སོང་ན་བདུན་ཕྲག་ཟིན་མ་ཟིན་དེ་ནས་དེའི་ན་བཟའ་དང་བཅས་པ་གང་ག་དཔེ་གཏོར་ཡག་རྩིས་བརྒྱབ་ནས། ཨོང་ཙི་འདུག་ན་མེ་ལ་བཏེག། ཨོང་ཙི་ཞེ་དྲག་མི་འདུག་ན་མེ་སྲེག་ལ་མེ་ནང་བཏང་བྱས་དཔེ་མེད་པ་བཟོ་གི་དེ་ནས། དེ་འདྲའི་ང་ཚོ་དངོས་གནས་ཤེས་ཀྱི་ཡོད་མ་རེད། དངོས་གནས་བཤད་ན་སྒམ་རེ་ཅིག་ཕར་ཅིག་ལོགས་ཀ་ལ་ཅིག་བྱས། ཨ་ནི་པཱ་ལགས་ཨ་མ་ལགས་ཀྱི་ན་བཟའ་དེ་ཕར་གཙང་མ་བྱས་ནས་ཕར་ཉར། ཚང་ཚོགས་ཐོག་ཏག་ཏག་བྱས་སྨོན་ལམ་འདྲ་བརྒྱབ། དྲན་གྱི་འདུག་ན་སྨོན་ལམ་འདྲ་བརྒྱབ། དེ་འདྲས་བྱས། ཁྲི་མི་འདྲ་བཀག། རྒྱ་མཆོད་འདྲ་བཀག། དེ་འདྲས་བྱས་ད་ཡག་པོ་ཡོད་རེད། དེ་འདྲས་ཅིག་ད་པ་ཕ་ཨ་མ་དེ་འདྲའི་ལྟ་སྟངས་ངན་པོ་ད་ང་ཚོ་བྱེད་དགོས་ཡག་ཁུར་ཅི་ཡོད་མ་རེད་པ། ང་ཚོ་སྤྱན་རས་གཟིགས་ཀྱི་འདུ་ཤེས་ནས་སྐྱེས་བསྡད་མཁན་གྱི་མི་རེད། སྤྱན་རས་གཟིགས་ལ་དད་པ་བྱེད་མཁན་གྱི་མི་དེ་དང་སྤྱན་རས་གཟིགས་བླ་མ་ལ་བསྟེན་མཁན་གྱི་མི་དེ་རེད་ད། ང་ཚོ་བོད་པ་རེད་པ། ཏོག་ཙམ་ང་ཚོ་བསམ་སྟངས་དགོས་རེད་ད། ཕ་མ་དེ་འདྲའི་གི་ད་ལྟ་དཔེ་བཙོག་སྣང་དང་དེ་འདྲས་བྱས་ན་ད་དཔེ་ཐབས་སྡུག་ཞེ་པོ་ཅིག། ཆོས་ཁུར་རྒྱུ་ནས་ད་གཡབ་རི་ཁུར་རྩ་བ་ཉིད་ནས་མེད་དུ་འཇོག་གི་ད་མི་ག་ལ། དེ་རེད་ཅིག། ཤ་རེད་རུས་པ་རེད་ཁྲག་རེད་འདི་ན་ལ་ཡ། ཆོས་གོས་དེ་འདྲས་ག་གེ་ཐིགས་པ་གཅིག་མེད་པའི་རྟགས་དེ་གི་ཡོད་རེད་ད། དེ་འདྲས་ང་ཚོ་ད་མི་དེ་རིང་ཁ་སང་ཅིག་རྒྱ་ནག་ནང་དུ་དང་ཅིག་རྒྱལ་ཁབ་གཞན་དག་ལ་ཡ། ཆོས་ཀྱི་གནས་སྟངས་འདི་རྩ་བ་ཉིད་ནས་མགོ་མ་ཚོས་པའི་གནས་ཚུལ་གྱི་འོག་ལ་ཡ། དེ་འདྲས་བྱས་དེ་ཡིན་དུས་ཏོག་ཙམ་ང་ཚོ་ཡོང་བསྡད་ཀྱི་འདུག་ཨ། པ་ཕ་གྲོངས་སོང་ན་ལམ་སང་པ་ཕའི་གོས་ལོག་དེ་གས་དཔེ་མེ་སྲེག་རྒྱག་དགོས་ས་མེ་སྲེག་རྒྱག། མེ་ལ་བཏེག་དགོས་ས་མེ་ལ་བཏེག། མེ་ལ་གཡུག་དགོས་ས་གཡུག་བྱས་དཔེ། ད་ལྟ་ད་ལ་ཕར་མེད་པར་ཞིག་མ་སོང་ན་ཨ་ནི། བཙོག་སྣང་གི་སུ་ཞིག་གིས་དེ་བྱས་ཀྱོག་ཀྱོག་འཁྲུལ་བའི་སྣང་བ་ཅིག་གིས་དེ་དེ་འདྲའི་ང་ཚོ་བྱེད་དགོས་རྒྱུ་མཚན་ཁྱོན་ནས་ཡོད་མ་རེད། ཨ་ནི་པ་ཕ་གཤེགས་མཁན་གྱི་གོས་ལོག་འདྲ་དང་ཨ་མ་གཤེགས་མཁན་གྱི་གོས་ལོག་སུ་འདྲ། གཡང་ལྡན་གྱི་སུ་འདྲ་བྱས་རེད་ཟེར་བྱས་ཉར་སྡོད་ད། ཡག་པོ་ཡོད་རེད་པ། ད་ང་ཚོ་དཔེ་ཐབས་སྡུག་ཞེ་པོ་ཅིག། ཨ་ནི་གཅིག་དང་དགོན་པ་ཁག་དང་དང་གཅིག། ང་ཚོ་ཆོས་ཆེན་འདྲའི་འགྲོ་སྡོད་པའི་ཁུ་ཐུག་ལ་ཡང་། ཨ་ལགས་གཤེགས་མཁན་གྱི་ཕྱུ་པ་དེ་འདྲ་དང་པཱ་ལགས་གཤེགས་མཁན་གྱི་ཕྱུ་པ་དེ་འདྲ་ཡོད་ན། ཕར་གཅིག་གཏོར་མ་ཐུབ་པ་སྡོད་ཁ་ཅིག་རེད་པ། ཕྱུ་པ་དེ་གཅིག་སྦྱང་དོན་ལ་སྤྲད་ཞུ་གི་མིན་འགྲོ། ཕྱུ་པ་དེ་གཅིག་གཅིག་ལ་ཕུལ་གི་མིན་འགྲོ། དེ་རོགས་གོ་རེད་ད་ཟེར་ནས་དཔེ་རོའི་གོས་ལོག་རེད་བཤད་ཀྱི་འདུག་སྟངས་རེད་བཤད་ནས། ད་ཁྱེད་རང་གི་ད་ལྟ་ཁྱེད་རང་གི་པ་ཕ་ལགས་ཨ་མ་ལགས་གཤེགས་མཁན་ལ་ཡང་ལྟ་སྟངས་དེ་འདྲ་ཞིག་མ་གཏོགས་མེད་པ་ཡིན་ན། ད་གཞུག་གུ་ཁྱེད་རང་གི་སྤུ་གུས་ཁྱེད་རང་ལ་ཁག་པོ་ཞེ་དྲག་རེད། ལས་རྒྱུ་འབྲས་སྐོར་འཁོར་ས་དེ་འོ་ཐུག་ས་རེད། ཧ་ལམ་གཞུག་གུ་སྤུ་གུས་སྐེ་ལ་ཐག་པ་འཐེན་བྱས་གྲོང་མི་རུ་ལ་མ་འཕྲད་ཙམ་ཞིག་རེད། ཐབས་སྡུག་ཞེ་པོ་ཞིག་རེད་བ། བཙོག་འདྲ་ཆེ་ཡ་ག་རེ་དེ་སྙིང་རྗེ་ཡ་ཤག་འདུག། ལྷག་པར་དུ་ང་ཚོ་བཀའ་དྲིན་ཅན་རེད། ང་ཚོ་ཆུང་ཆུང་སྒང་ལ་གསོ་མཁན་སློབ་གྲྭ་བཏང་མཁན་འགྲོ་སོང་རྒྱག་མཁན། ང་ཚོ་ཁྱིམ་ཚང་གཟིམ་ཚང་ནས་སེམས་ཁྲལ་རྒྱག་མཁན།